གཞན་དང་མ་འདྲ། དང་པོ་ནས་ཆོས་ལྡན་གྱི་རྒྱལ་ཁབ། ག་པར་ཕྱིན་པ་ཡིན་ནའི་གཙུག་ལག་ཁང་དང་དགོན་པ་དང་ལྷ་ཁང་དང་མ་ཎི་ལྷ་ཁང་དང་མཆོད་རྟེན་དང་དེ་འདྲའི་མཇལ་ས་ཡོད་པ། དངོས་གནས་ཞིང་ཁམས་ལ་སླེབས་པའི་ཚོར་འདུག་དེ་འདྲ་ཞིག་འདུག་ང་ཐོག་མར་1960ཐམ་པའི་ལོར་ནས་འདིར་སླེབས་པ་རེད། དེ་ནས་བཟུང་ཅིག་ཚར་མང་པོ་སླེབས་པ་དེ་ནི་དེའི་བར་ལ་ད་འགྱུར་བ་མང་པོ་ཕྱིན་ཤག་སྔོན་མ་ཡིན་ན་ས་ཕལ་ཆེར་ས་སྟོང་འདྲ་པོ་རྐྱང་རྐྱང་རེད། དེ་ནས་ད་ད་ལྟ་གང་ག་ཁང་པས་ཁེངས། ཁང་པ་དང་ཆབས་ཅིག་ཏུ་དགོན་པ་ཁག་མང་པོ་ཞེ་པོ་ཅིག་བཞེངས་གྲུབ་བྱས་ཏེ་གང་ཅིའི་ཐོག་ནས་ཕྱི་ནང་ཞུས་ཤིག་གང་ཅིའི་ཐོག་ནས་ཡར་རྒྱས་ཆེན་པོ་ཕྱིན་པའི་རྣམ་པ་ཐོན་པ་དེ་དཔེ་དགའ་པོ་བྱུང་། ཨ་ནི་ད་གལ་ཆེ་ཤོས་གང་རེད་ཟེར་ན། ང་རང་ཚོ་འགྲོ་བ་མི་ཟེར་ཡ་དེ་མི་ཚེའི་ནང་ལ་ད་དགོས་ཡ་མང་པོ་ཡོད་རེད། དེ་ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་ཆོས་བཤད་བྱས་གང་ལྟར་སེམས་རྒྱུད་མ་དུལ་བ་དེ་དུལ་བ་དང་མ་ཞི་བ་དེ་ཞི་བར་བྱས་ནས་སེམས་རྒྱུད་དུལ་བ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་རེད། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་རྣམ་གྲངས་མང་པོ་ཅིག་གསུངས་ཡོད་རེད། དེ་ཡིན་ན་ཡང་དེ་ཚང་མ་ལ་གསུང་ཡག་དེ་ག་རེ་དོན་དག་གསུངས་པ་རེད་ཟེར་ན། ང་རང་ཚོའི་སེམས་རྒྱུད་འདུལ་ཡག་གི་ཆེད་དུ་གསུངས་པ་ཡིན་པ་རེད། སེམས་རྒྱུད་འདུལ་བ་ཡིན་ན་དེ་ནི་ཚེ་འདི་ལ་ཡིན་ན་སྐྱིད་པ། ཕྱི་མ་ལ་ཡིན་ན་བདེ་བ། ནི་བདེ་སྐྱིད་ཀྱི་སྒོ་ནས་རྩ་བ་འགྲོ་དུ་ཚུགས་ཐུབ་ཀྱི་ཡོད། སེམས་རྒྱུད་མ་འདུལ་ན་ནི་ཚེ་འདི་ལ་ཡིན་ན་སྐྱིད་པོ་མེད་པ། ཕྱི་མ་ལ་ཡིན་ན་སྐྱིད་པོ་མེད་པ། སྡུག་བསྔལ་གྱི་རྩ་བ་འགྲོ་ཚུགས་ཀྱི་ཡོད་ཟེར་ན། དེ་ཡིན་དུས་ད་ནི་ཚང་མས་ཕྱི་ནང་མི་དགོན་པ་བཞེངས་ཡ་དང་ཅིག་སྐུ་གསུང་ཐུགས་རྟེན་བཞེངས་ཡ་དང་ཤར་ཕྱོགས་ཆོས་བཞེངས་ཡ་སོགས་པ་དེ་ཚོ་གལ་ཏེ་ཆེན་པོ་ཞེ་དྲག་རེད། དེ་ཡིན་ན་ཡང་གལ་ཆེ་ཤོས་དེ་ང་ཚོ་མི་གཅིག་ནས་གཉིས་སུ་བཏང་ནས་བླ་མ་གྲྭ་པ་གཅིག་པོ་མ་ཡིན་པ་གང་ལྟར་ནང་པ་སངས་རྒྱས་པའི་ཆོས་ཀྱི་སྒོར་ཞུགས་པ་ཚང་མ་ལོག་སྟེ་ཨ་ནི་རང་རང་གི་སེམས་རྒྱུད་འདུལ་ཡག་གི་ཆེད་དུ་ཐབས་ཤེས་བྱེད་དགོས་ཡ་མང་པོ་གསུངས་པ་ཡིན། དེ་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་སེམས་རྒྱུད་འདུལ་བ་ཡིན་ན། སེམས་རྒྱུད་འདུལ་མཁན་གྱི་མི་ཇི་ཙམ་མང་བྱུང་བ་ཡིན་ན་ཡང་དེ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་རྒྱས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཕེལ་གྱི་ཡོད་རེད། ང་ཚོ་གཞན་དེ་མིན་ཅིག་གཙུག་ལག་ཁང་དང་སྐུ་གསུང་ཐུགས་རྟེན་མང་པོ་མང་པོ་ཡོད་པའི་བསོད་ནམས་ཀྱི་ཚོགས་གསོག་ས་བྱས་པས་གལ་ཏེ་ཆེན་པོ་ཞེ་དྲག་རེད། དེ་ཡིན་ན་གལ་ཆེ་ཤོས་དེ་རེད་དེ་ཡོད་མ་རེད། གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་ཚོ་ཚང་མ་ལ་སེམས་རྒྱུད་འདུལ་ཡག་སེམས་རྒྱུད་འདུལ་ཡག་ཅིག་བྱུང་བ་ཡིན་ན་བདེ་སྐྱིད་ཀྱི་རྩ་བ་དེ་ནས་ཚུགས་ཀྱི་ཡོད་རེད། བུམ་པར་ཡིན་ནའི་བདེ་སྐྱིད་ཡོང་གི་རེད། མི་སྒེར་སོ་སོར་ཡིན་ནའི་བདེ་སྐྱིད་ཡོང་གི་རེད། སྤྱི་པའི་དོན་དག་ལ་ཡིན་ནའི་བདེ་སྐྱིད་ཡོང་གི་རེད། དེ་ལྟར་དེ་ཡིན་ཙང་བདེ་སྐྱིད་ཡོང་ཡག་གི་ཆེད་དུ་ཚང་མས་སེམས་རྒྱུད་བཟང་པོ་བྱེད་དགོས་རེད། མ་སེམས་གལ་ཆེན་པོ་ཡིན་པ་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་བཟང་ལ་རག་ལས་པས་གསུངས་པ་རེད། ཆོས་བྱེད་མཁན་དེ་ལ་ཨ་ཅག་དང་ཆོས་མི་བྱེད་མཁན་ཆོས་ལ་དད་པ་མེད་མཁན་ཚོ་ཡིན་ན་ཡང་སེམས་རྒྱུད་བཟང་པོ་བྱས་པ་ཡིན་ན་རང་བཞིན་གྱིས་གྲོགས་པོ་མང་པོ་ཡོང་གི་རེད། གྲོགས་པོ་མང་པོ་བྱུང་བ་ཡིན་ན་རང་ལ་སྐྱིད་སྡུག་ག་རེ་བྱུང་བ་ཡིན་ན་ག་དུས་ཡིན་ནའི་ཕན་ཐོགས་ཡ་དང་ག་དུས་ཡིན་ནའི་ག་ཟེར་བ་རེད། སྐྱིད་པོ་ཡག་པོ་ཡོང་བ་ཡོང་གི་ཡོད་རེད་ལ། མ་འོངས་པ་ལ་ཡིན་ན། གང་ལྟར་ང་རང་ཚོ་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཅིག་ཡིན་ན་ནི་སྐྱེ་བ་མུ་མཐུད་ནས་ལེན་ཡ་ཡིན་དུས་ཙང་སྐྱེ་བ་དང་སྐྱེ་བ་བར་བདེ་བ་དང་བདེ་བའི་ལམ་བརྒྱུད་དེ་འགྲོ་ཐུབ་ཡ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་ཚོ་ཚང་མ་ལོག་གི་སེམས་རྒྱུད་འདུལ་ཡ་དང་སེམས་རྒྱུད་བཟང་པོ་བྱེད་ཡ་དོན་དག་ལ་ཡང་ཚང་མ་ཐུགས་ཁུར་དང་དོ་སྣང་བྱེད་ཡ་རེད། དེ་ནང་བཞིན་ད་མི་ང་རང་ཚོ་མི་འདྲ་མི་འདྲ་མང་པོ་ཡོད་རེད། ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ལྟ་བ་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་ནའི་གཞི་རྩའི་ཆ་ནས་ང་རང་ཚོ་ཚང་མ་ལ་མི་གཅིག་གྱུར་ཡིན་པ། མི་གཅིག་གྱུར་ཡིན་པའི་འདུ་ཤེས་ཅིག་ཡོད་ན། དེ་ནི་རང་བཞིན་གྱིས་གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡ། གཅིག་གིས་གཅིག་ལ་རོགས་པ་བྱེད་ཡ་མ་གཏོགས་གཅིག་གིས་གཅིག་ལ་གནོད་པ་སྐྱེལ་ཡ། གཅིག་གིས་གཅིག་ལ་ངན་པ་བྱེད་ཡ། དེ་འདྲའི་གི་བསམ་བློ་འཁོར་གྱི་མ་རེད། དེ་མ་འཁོར་བ་ཡིན་ན་དེ་ནི་ང་རང་ཚོ་ཚང་མས་དུས་དང་རྣམ་པ་ཀུན་ཏུ་ཤེས་བསྡད་ཡ་གི་འཛམ་གླིང་ཞི་བདེ། འཛམ་གླིང་ཞི་བདེ་ཡོང་ཡག་གི་ཆེད་དུ་ཚོགས་འདུ་མང་པོ་ཚོགས་ཀྱི་ཡོད་རེད། ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད། དེ་ཡིན་ན་གཙོ་བོ་སེམས་རྒྱུད་འདུལ་དགོས། སེམས་རྒྱུད་བཟང་པོ་བྱས་པ་ཡིན་ན་ཨེ་ནི་རང་གི་རྒྱུད་ལ་ཞི་བདེ་བྱུང་བ་ཡིན་ན་དེ་ལ་བརྟེན་ནས་འཛམ་གླིང་ཞི་བདེ་ཡོང་དགོས་ཡ་མ་གཏོགས་སོ་སོའི་སེམས་རྒྱུད་ལ་ཞི་བདེ་མེད་ན་ཨེ་ནི་ཕྱིའི་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ནི་དེ་དོན་ཚང་མ་རང་ཐུགས་བཞེས་བྱས། དེ་བཞག་དང་དེ་དང་ཆབས་ཅིག་ཏུ་ནི་རང་གི་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། གང་ཡིན་ཟེར་ན་ད་རང་ཚོ་སྔན་མ་དང་འདྲ་གི་མ་རེད། ཕྱོགས་གང་ས་གང་ནས་ཡར་རྒྱས་ཆེན་པོ་ཕྱིན་བྱས་ཁོར་ཡུག་ལ་ཉམས་ཆག་ཆེན་པོ་འགྲོ་གི་ཡོད་རེད། ཁོར་ཡུག་ལ་ཉམས་ཆག་མུ་མཐུད་ནས་འདུག་ཕྱིན་བསྡད་པ་ཡིན་ན་མ་འོངས་པའི་མི་རབས་ཚོ་དངོས་གནས་དྲང་གནས་ག་ཚོད་ཡི་དྭགས་གྲོང་ཁྱེར་འདྲ་བོ་ཅིག་ནང་ལ་ཡང་ལས་ཡག་གི་ཉེན་ཁ་ཡོད་རེད། དེ་མི་ཡོང་ཡག་གི་ཆེད་དུ་ང་ཚོ་མི་གཅིག་ལས་གཉིས་སུ་དེ་ང་ཚོ་མི་རེ་ཟུང་དང་ཚོགས་པ་རེ་ཟུང་གི་ཆེད་དུ་ཡང་མ་རེད། མི་ཚང་མ་རོགས་མི་ཚང་མ་རོགས་དེ་དོ་གལ་ཆེན་པོ་ཡིན་པ་དེ་ང་རང་ཚོ་གལ་ཆེན་པོ་ཡིན་པ་ང་རང་ཚོ་མ་འོངས་པའི་མི་རྒྱུད་ཚོ་ལ་ཡང་ཨེ་ནི་གང་དུ་ཇེ་ཉུང་དུ་མ་སོང་བ་ཅིག་གི་མུ་མཐུད་ནས་ཡར་རྒྱས་ཡོང་ཡ་ཅིག་བྱེད་དགོས། གང་དུ་ཁོར་ཡུག་གཙང་མ་བཞག་པ་དཔེ་མ་སྲིད་མི་ཚོ་ལ་ཡིན་ན་གལ་ཆེན་པོ་ཡིན་པ་རེད། དུད་འགྲོ་ཚོ་ལ་ཡིན་ན་གལ་ཆེན་པོ་ཡིན་པ་རེད། ད་དེ་ཡིན་དུས་ཁོར་ཡུག་གཙང་མ་བཞག་ཡ་ནི་ག་དུས་ཡིན་ནའི་བཙོག་པ་མི་བྱེད་ཡ། ཅིག་གང་བྱུང་མང་བྱུང་རེད་ཅིག་བེད་སྤྱོད་མི་བྱེད་ཡ། གཙང་མ་བཞག་ཡ། མུ་མཐུད་ནས་མུ་མཐུད་ནས་ང་ཚོར་ཡར་རྒྱས་གོང་འཕེལ་དང་ཁོར་ཡུག་གཙང་མ་ཡོང་ཡག་གི་དོན་དག་ལ་དོ་ཁུར་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་མ་གཏོགས་ད་ངས་གཞན་ཞུ་ཡག་མི་འདུག་གང་ལྟར་སངས་རྒྱས་ཀྱི་བསྟན་པ་དར་བ་དང་ཨེ་ནི་སེམས་ཅན་ལ་བདེ་སྐྱིད་ཡོང་བ་བསྟན་པའི་བསྟན་འཛིན་གྱི་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་བཞུགས་པའི་ཨེ་ནི་ཆོས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དེ་དག་ལ་བརྟེན་ནས་འཇིག་རྟེན་གྱི་ཁམས་ཀུན་ཏུ་ཨེ་ནི་ནད་མུག་འཁྲུག་རྩོད་ལ་སོགས་པ་མེད་པ་ཚང་མ་ལ་ཞི་མཐུན་བདེ་ལེགས་ཀྱི་དཔལ་ལ་ཡང་ལོངས་སུ་སྤྱོད་ཐུབ་པའི་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ།